ངེས་པར་སྐུ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཞིང་སྔར་ཆེན་པོ་འདྲ་ཡིན་ན། སེམས་ཅན་སྡུག་བསྔལ་ལྟ་ཅི་ཞོག་བསྐལ་པར་བྱེ་བ་གསུམ་ཡིན་ཟིན། ཆོས་བསྟན་འཛིན་གྱི་ཤུགས་ཀྱིས་ར་ཅིག་ཆོས་བསྟན་འཛིན་གྱི་ཤུགས་ཀྱིས་ཅིག་ཆོས་བསྟན་འཛིན་གྱི་ཤུགས་ཀྱིས་ར་ཅིག་ད་ལྟ་ཁོང་ང་ཚོ་ག་རེ་ཟེར་དགོས་རེད། དགེ་བཀྲ་ཤིས་བསྟན་འགྲོའི་གཟིགས་པའི་སློབ་མ་ཚང་མ་ལ་ཨ་ནི་མགོ་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནི་ད་དེ་རིང་ང་ཚོ་གྲུབ་མཐའ་རིན་ཆེན་འབྱུང་བའི་འཆད་ཁྲིད་དེ་སྲིད་དེ་ཁེལ་དེ་ཡོད་རེད་བ། དེ་ཡིན་དུས་ཙ་ནས་ག་རེ་ཟེར་དགོས་རེད། ངས་འདི་ནས་མར་ཁ་སང་སྔོན་མའི་ཞིང་སོགས་ཀྱི་མཚམས་དེ་ནས་མར་བ། མར་ལྷོད་ལྷོད་བྱས་ནས་ཞུ་གི་ཡིན། དེ་ནས་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས། དེ་ནས་གསན་རོགས་བྱེད་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་གི་གྲུབ་མཐའ་སྤྱིར་བཏང་མང་པོ་ཡོད་རེད། གྲུབ་མཐའ་གི་གཞུང་ལུགས་མང་པོ་ཡོད་རེད། ཡིན་ན་ཡང་ད་གྲུབ་མཐའ་རིན་ཆེན་འབྱུང་བ་འདི་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་གཞུང་ཉུང་ཉུང་ཅིག་ཡིན་པ་གང་ཤེས་ཆེ་ལ། ཨ་ནི་མདུང་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། མདུང་ཆེན་པོ། དཔེར་ན་བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་ག་ལ་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་ནང་ནས་སྐད་ཆ་བཤད་ཡོང་དུས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དཔེ་གནད་ཆེ་བ་ཕལ་མོ་ཆེ། ད་འགྲེལ་བཤད་རྒྱས་རིང་པོ་དེ་འདྲ་ཡོད་མ་རེད་བ་སྐོར་མ་གཏོགས་དེ་འདྲ་ཚིག་བསྡུས་བསྡུས་ཀྱི་དེ་ནི་མིང་ཙམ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 ་ཚིག་བསྡུས་བྱ་འཇོག་དེ་འདྲ་ཞིག་ཆགས་དུས་དེ་ཚེ་ནི་ཨ་ནི་གྲུབ་མཐའ་འདི་པའི་མདུང་ཆེན་པོ་ཞེ་པོ་ཅིག་ཨ་ནི་ད་བྱུང་སོང་བའི་དེའི་མྱོང་བ་འདྲ་བོ་དེ་སླེབས་ཡོད་རེད། དཔེར་ན། གྲུབ་མཐའ་འདི་ལྟ་བུ་ཅིག་ཨ་ནི། ག་རེ་ཟེར་དགོས་རེད། ཁོ་རང་གི་རྒྱབ་ལྗོངས་དུ་བྱས་པ་ཡོངས་རྫོགས་མཐིལ་ཕྱིན་པ་ཅིག་འཆད་ཁྲིད་བྱས་པ་ལ་ངེས་པར་དུ་ཞུ་དཀའ་བའི་ངང་ཡག་པོ་ཅིག་མ་བལྟས་ན་འཆད་ཁྲིད་བྱེད་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དེའི་སྐད་ཆ་དེ་གི་དེ། ཨ་ནི་ང་ཚོ་ཆེད་མཛོད་དང་དཀའ་བའི་ངང་དུ་སོ། བྱེ་བྲག་སྨྲ་བའི་གཞུང་ལུགས་ལ་ཐེ་ཚོམ་ཡག་པོ་བྱས་མེད་ན། ཁྱོན་ནས་ང་ཚོ་ད་ག་རེ་ཟེར་དགོས་རེད། ཅེས་ཁ་པར་ཙམ་ཁ་པར་ཙམ་མ་གཏོགས། འདི་ནི་ཨ་ནི་ཚིག་བསྔོ་བ་བྱས་ཨ་ནི་འཆད་ཁྲིད་བྱེད་ཐུབ་མ་རེད། འདི་བྱེད་ཐུབ་ཡོད་མ་རེད། དེ་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ང་ཚོ་ཅིག་འཆད་ཁྲིད་བྱེད་མཁན་དགེ་རྒན་ཡིན་ན་ཡང་། ཞུ་དཀའ་བའི་ངང་ཡག་པོ་ཞིག་བལྟས་མེད་པ་ཡིན་ན་ཟེར་གྱི་ད། ཨ་ནི། གྲུབ་མཐའ་འདི་ལྟ་བུ་ཅིག་མཐིལ་ཕྱིན་པ། ནང་ལོགས་ནས་ཚིག་བསྔོ་བྱས་ཨ་ནི་འཆད་ཁྲིད་བྱེད་དགོས་ན་བྱེད་ཁག་པོ་ཡོད་རེད། ཕལ་ཆེར་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ང་ཚོ་ཅིག་གཞུང་དཀའ་བའི་ངང་མ་སྦྱངས་པའི་སྔོན་ལ་གྲུབ་མཐའ་སྦྱང་དགོས་ཡ་ཆོག་ར། གྲུབ་མཐའ་སྦྱང་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་གཞུང་དཀའ་བའི་ངང་ནང་ལ་ཕར་འཛུལ་དགོས་དུས་སྐབས་ལ། ཨ་ནི་གྲུབ་མཐའ་དེ་དང་དེའི་རྣམ་གཞག་དེ་ཞིབ་ཅིང་ཕྲ་བའི་ཐོག་ནས་སྦྱངས་ནས་ཤེས་དགོས་པ་རེད་བ། ཡིན་ན་ཡང་ད་དེ་མ་སྦྱངས་པའི་སྔོན་རོལ་དེ་ལ་ག་རེ་ཟེར་དགོས་རེད། དེ་ནི། སྤྱིར་བཏང་གི་གྲུབ་མཐའ་བཞི་གི་རྣམ་གཞག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་རགས་ཙམ་ཞིག་རགས་རིམ་ཙམ་ཞིག་གོ་བ་ཡོད་པ་ཞིག་ཡིན་ན། ཨ་ནི་དེའི་གི་རྗེས་མ་ག་རེ་ཟེར་དགོས་རེད། ང་རང་ཚོ་གཞུང་དཀའ་བའི་ངང་བལྟ་འོང་དུས་ག་རེ་དེ་ལ་ཕན་ཐོགས་ཡོད་རེད། ཕན་ཐོགས་ཆེན་པོ་ཡོད་རེད། འོ་དེའི་དོན་དག་ལ་ད་ང་ཚོ་གཞུང་དཀའ་བའི་ངང་མ་བལྟས་པའི་སྔོན་རོལ་དེ་ལ་དེ་ནི་ང་ཚོ་ཅིག་གྲུབ་མཐའ་སྦྱང་དགོས་ཡ་འདྲ་བོ་དགོས་པ་དེ་དེ་ཆགས་བསྡད་ཡོད་རེད། དགོས་པ་དེ་ཆགས་བསྡད་ཡོད་རེད། ད་ལྟ་ང་ལྟ་བུ་ཅིག་ཡིན་ན། ག་རེ་ཟེར་དགོས་རེད། དགོན་པ་ནང་ལ་ང་ཡོད་ས་གི་དགོན་པ་འདི་ཡིས་མཚོན་པའི། དགོན་པ་ནང་ལ་ང་རང་ཚོ་གྲུབ་མཐའ་ཁྲིད་དུས་ཙམ་ནས་འདི་འདྲ་ཞིག་རྩ་བ་ཁྱོན་ནས་ཁྲིད་ཀྱི་མེད། ཁྲིད་ཀྱི་ཡོད་མ་རེད། ཁོ་སྤྱི་ཡོངས་ཀྱི་ང་ཚོ་ཞིག་ད། གྲུབ་མཐའ་ཞིག་གི་རྣམ་གཞག་དེ་རགས་རིམ་ཙམ་ཞིག་མ་གཏོགས་ཅིག་གི་དེ་འདྲའི་ཞིབ་ཚགས་པོ་ཁྲིད་ཀྱི་མེད། ཡིན་ན་ཡང་ད་ངས་འདི་ནི་ང་རང་ཚོ་ག་རེ་ཟེར་དགོས་རེད། དེ་ནི། གྲུབ་མཐའ་དཔེ་ཏོག་ཙམ་ཞིབ་ཚགས་པོ་བྱས་ནས་ཁྲིད་དགོས་ཡ་གི། ཨ་ནི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་གྲུབ་མཐའ་འདི་ལྟ་བུ་ཅིག་ཞིབ་ཚགས་པོ་ཐོག་ནས་ཁྲིད་ཐུབ་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་ཁ་ཐུག་དེ་ལ། ཨ་ནི་ཁོ་ངས་བཤད་པ་དེ་100%གོ་མ་ཐུབ་པ་ཡིན་ན་ཡང་། ཡང་ཨ་ནི་དེའི་ནང་ལོགས་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། རྗེས་ལ་ང་ཚོ་ཅིག་འདི་སྒྲ་འཇུག་བྱེད་ཡ་དང་། ཨ་ནི་འདི་སྒྲ་འཇུག་བྱེད་ཡ་དང་། དེ་འདྲ་ཡོད་དུས་ཙམ་ནས་དེ་འདྲ་ཡོད་བསྐྱར་དུ་ཉན་པ་ཡིན་ན་ཏོག་ཙམ་ཞིབ་ཚགས་བཏང་པ་ཡིན་ན། ཨ་ནི་ང་ཚོ་ཅིག་ཕན་ནི་མི་ཡོད་མ་རེད་བྱས་ནས་ཞིབ་ཚགས་པོ་བྱེད་དགོས་ཡ་གི་གནད་འགག་དེ་དེ་ཆགས་བསྡད་ཡོད། ཕྱོགས་གཞན་པ་ཅིག་ནས་ཡང་ང་ཚོ་འདི་འཆད་ཁྲིད་བྱེད་བཞིན་དུ་འདི་འདྲས་ཅིག་ཏོག་ཙམ་ཞིབ་ཚགས་ཀྱི་ཐོག་ནས་འཆད་ཁྲིད་བྱེད་བཞིན་དུ་ཅིག་ཨ་ནི་ང་རང་ཚོ་ཡང་ཅིག་རྗེས་ལ་ལྷག་སོང་ན་རེད་བ། ང་རང་ཚོ་སྒྲ་འཇུག་བྱས་བྱས་རྗེས་ལ་ལྷག་སོང་ན་ཨ་ནི། ང་རང་ཚོ་འདི་ནང་ལ་ཐེ་སི་ཤེས་རིག་ཆེད་ལས་ཀྱི་ནང་ལ་སློབ་མ་ཚོ་མ་ཡིན་པ། ཨ་ནི་རྗེས་སུ་ཕྱོགས་གཞན་དུ་གཞན་ས་ཆ་གཞན་དུ་གཞན། ང་ཚོ་ཅིག་རིས་སུ་མ་ཆད་པའི་ཨ་ནི་ནང་པའི་གི་ང་ཚོ་གཞུང་ལ་ཐོས་བསམ་སློབ་གཉེར་ཏོག་ཙམ་ཞིབ་ཚགས་པོ་བྱེད་འདོད་ཡོད་པ་དེ་འདྲ་ཡོད་ན་ཨ་ནི་སུ་ལ་ཨ་ནི་རྗེས་མ་ཡང་ཕན་ཐོགས་ཡོང་སྲིད་ཀྱི་རེད་བསམ་བྱས། ཨ་ནི་ད་ཀུན་སློང་དེ་འདྲའི་ཅིག་གི་ཐོག་ནས་རེད་བ། ཀུན་སློང་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་དེ་གྲུབ་མཐའ་དེ་ཏོག་ཙམ་ཞིབ་ཚགས་པོ་ཐོག་ནས་འཆད་ཁྲིད་བྱེད་དགོས་ཡ་འདྲ་བོ་དེ་རྒྱུ་མཚན་དེ་ཡིན་སོང་། ད་འདི་འགོ་དེ་ལ་ནི་ཅི་གསུངས་འདུག་ཨ། ཚང་མས་ཀྱིས་ག་རེ་ཟེར་དགོས་རེད། གྲུབ་མཐའ་རིན་ཆེན་ཕྲེང་བའི་ཀློག་དེབ་ལ་གཟིགས་ཤོག་ཨ་ནི། ཉན་ཐོས་ལ་དགེ་འདུན་20དང་ཞུགས་གནས་བརྒྱད་ཀྱི་རྣམ་གཞག་བརྩི་ཡང་ཟེར། དེ་ནི། ཅིག་ཅར་བ་ཁས་མི་ལེན་ཅེས་ནས་གསུངས་པ་རེད། ཨ་ནི་ཉན་ཐོས་ལ་དགེ་འདུན་20དང་ཞུགས་གནས་བརྒྱད་ཀྱི་རྣམ་གཞག་འདི་བརྩི་གི་རེད་དེ། ཡིན་ན་ཡང་ད་སྤང་བྱ་ཅིག་ཅར་བ་ཟེར་མཁན་འདི་ཁས་ལེན་གྱི་མ་རེད་ཟེར་ནས། དེ་འདྲ་གསུངས་ཡོད་རེད། ངས་དེ་ཅིག་ཀློག་རང་མ། ད་འདི་ནོ་ད་རེས་རྣམ་པ་ཚོ་གིས་ག་རེ་ཟེར་དགོས་རེད། ཐུགས་ལ་ངེས་པར་དུ་བཞག་དགོས་ཅིག་ག་རེ་ཡོད་རེད་ཟེར་ན། དེ་ནས་འདི་ནང་ལ་ག་རེ་ཟེར་དགོས་རེད། ད་ཉན་ཐོས་ལ་ཨ་ནི་དགེ་འདུན་ཉི། ཉན་ཐོས་ལ་དགེ་འདུན་20གི་ད་རྣམ་གཞག་ཁས་ལེན་གྱི་རེད་ཅེས་ནས་དེ་གསུངས་པ་རེད་བ། ཉན་ཐོས་ལ་ཨ་ནི་དགེ་འདུན་20དང་ཞུགས་གནས་བརྒྱད་ཀྱི་རྣམ་གཞག་ཁས་ལེན་ཅེས་ནས་དེ་གསུངས་པ་རེད། དེ་ཚིག་དང་པོ་དེ་འགྲིག་གི་ཡོད་མ་རེད། ཉན་ཐོས་ལ་དགེ་འདུན་20གི་རྣམ་གཞག་ཁས་ལེན་གྱི་ཡོད་མ་རེད། དགེ་འདུན་20གི་ནང་ནས་ཨ་ནི་19པོ་དེ་ཉན་ཐོས་ཆགས་བསྡད་པ་རེད། 20པ་དེ་དེ་ཆགས་བསྡད་པ་རེད། ག་རེ་ཟེར་དགོས་རེད། 20པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན་རང་རྒྱལ་ཆགས་བསྡད་པ་རེད། དེ་ཡིན་དུས་ཙང་ནས་ཉན་ཐོས་ལ་དགེ་འདུན་20གི་རྣམ་གཞག་ཁས་ལེན་གྱི་རེད་ཟེར་ཚིག་དེ་ཚིག་དེ་ནོར་ཡོད་རེད། ཚིག་དེ་ནོར་ཡིན་ས་རེད། ཕལ་ཆེར་ནོར་བསྡད་ཡོད་རེད་མ་གཏོགས་ཉན་ཐོས་ལ་དགེ་འདུན་20གི་རྣམ་གཞག་ཡོད་མ་རེད། མེད་ཡོད་མེད་པའི་རྒྱུ་མཚན་ག་རེ་ཟེར་ན་དགེ་འདུན་20གི་ནང་ནས་དང་པོ་19དེ་ཉན་ཐོས་ཆགས་བསྡད་ཡོད་རེད། 20པ་དེ་ཨ་ནི་གསལ་རིག་དང་ནི་20གོ་ཟེར་དུས་གསལ་རིག་རང་སངས་རྒྱས་ཆགས་འདུག་རང་རྒྱལ་ཆགས་འདུག་དེ་སྔོན་མ་ང་ཚོ་བཤད་བསྡད་པའི་གསལ་རིག་རང་རྒྱལ་དེ་དགེ་འདུན་20པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཉན་ཐོས་ལ་དགེ་འདུན་20གི་རྣམ་གཞག་ཁས་ལེན་གྱི་རེད་ཟེར་དེ་འགྲིག་གི་མེད་རེད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཐེག་དམན་ལ་དགེ་འདུན་20གི་རྣམ་གཞག་ཁས་ལེན་གྱི་རེད་ཅེས་དེ་གསུང་དགོས་རེད། ཐེག་དམན་ལ། ཐེག་དམན་ལ་དགེ་འདུན་20དང་ཞུགས་གནས་བརྒྱད་ཟེར་ན་ཏག་ཏག་ཡོད་རེད། ཐེག་དམན་ལ་དགེ་འདུན་20གི་རྣམ་གཞག་ཁས་ལེན་གྱི་རེད་ཟེར་ན་དེ་ཉན་ཐོས་ཟེར་ཡ་དེ་ཐེག་དམན་སྐོར་ཕར་བཅོས་རོགས་གྱིས་འདི་ཚིག་རེད། ད་འདི་རེད་ད། ཐེག་དམན་གྱི་དགེ་འདུན་ལ་ཟེར་ན། ཐེག་དམན་གྱི་གང་ཟག་དེ་ལ་ཐེག་པ་དམན་པའི་གི་གང་ཟག་ལ་ཐེག་དམན་གྱི་གང་ཟག་ལ་དགེ་འདུན་20ཟེར་ན་ཏག་ཏག་ཡོད་རེད། དེ་བྱས། ད་ང་ཚོ་ད་རེས་ག་རེ་ཟེར་དགོས་རེད། དགེ་འདུན་20དེ་ང་ཚོ་གྲངས་ཀ་འདི་ནས་རྒྱག་མི་དགོས་བྱས། ཨ་ནི་དགེ་འདུན་20དེ་ནི་ངེད་ཀྱིས་ག་རེ་ཟེར་དགོས་རེད། དགེ་འདུན་20དེ་ཁྱོད་རང་ཚོ་འདི་ནས་བཙལ་ཐུབ་ཀྱི་ཡོད་ཀྱི་རེད། ཨ་ནི་གལ་སྲིད་བཙལ་མ་ཐུབ་པ་ཡིན་ན་ང་ཚོ་འདི་ནས་བཙལ་ནས་རྗེས་མ་ཨ་ནི་འབུལ་ཆོག་ད་སང་ཉིན་གནངས་ཉིན་མ་འབུལ་ཆོག་རེད་བ། ཚང་མ་ལ་འབུལ་ཆོག་དེ་ཡིན་དུས་ཙང་ནས་དགེ་འདུན་20སྐོར་དེ་ང་ཚོ་ད་རེས་འདི་ནས་གྲངས་ཀ་རྒྱག་མི་དགོས་ཡ་ཡིན། ད་སེམས་ལ་བཞག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སེམས་ལ་བཞག་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དགེ་འདུན་20གི་ནང་ནས་དང་པོ་19དེ་ཉན་ཐོས་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ལྷག་མ་20པ་དེ། 20པ་དེ་ཨ་ནི་གསལ་རིག་རང་རྒྱལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ངེས་པར་དུ་ཐུགས་ལ་བཞག་རོགས་གྱིས། དེ་ཞུ་ཡ་གཅིག་དང་། ཨ་ནི་ཞུགས་གནས་བརྒྱད་དེ་ཡོངས་རྫོགས་ཉན་ཐོས་རེད། ཞུགས་གནས་བརྒྱད་ཡོད་རེད་པ། ཞུགས་གནས་བརྒྱད་པོ་དེ་ལ་ཞུགས་གནས་བརྒྱད་ཀ་ཉན་ཐོས་བཞག་ཆོག་གི་རེད། ཞུགས་གནས་བརྒྱད་ཀ་ཨ་ནི་ཉན་ཐོས་བཞག་ཆོག་གི་རེད། ཉན་ཐོས་བཞག་ཆོག་གི་རེད་ནོ། 这是第一个内容。然后接下来呢，就是， དེ་ལ་སྣོན་པ་ཞུ་ཡ་གཅིག་ལ། སྣོན་པ་ཞུ་ཡ་གཅིག་ལ། ཨ་ནི་དགེ་འདུན་20གི་གྲངས་ཀ་དེ་ཧ་ཅང་གི་གསལ་པོ་གསལ་རྐྱང་ཞིག་ག་ཡོད་རེད་ཟེར་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་བསྟན་བཅོས་མངོན་པར་རྟོགས་པ་རྒྱན་གྱི་མགོ་ནས་མར་ཡོད་རེད། རྗེ་བཙུན་བྱམས་མགོན་གྱི་བསྟན་བཅོས་མངོན་པར་རྟོགས་པ་རྒྱན་གྱི་མགོ་ནས་མར་ཨ་ནི་ག་རེ་ཟེར་དགོས་རེད། དགེ་འདུན་20གི་གྲངས་ཀ་དེ་ཡོད་རེད་ཟེར་ནོ། དེ་ཡིན་དུས་ཙང་ནས་ད་ང་ཚོ་རེད་བ། དགེ་འདུན་20གི་ནང་ནས། དགེ་འདུན་20གི་ནང་ནས་ད། དགེ་འདུན་20སྐོར་དེ་དཔེ་དེ་ཞིབ་ཚགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་ད་མགོ་རྙོག་པོ་ཡོད་རེད། ཨ་ནི་ང་ཚོ་ད་གྲངས་ཀ་ཚར་ཡ་ཁོ་རང་ཡོད་མ་རེད། ད་དཔེ་ཟླ་མང་པོ་འགོར་འདུག་དེ་གཅིག་པོ། དེ་ཡིན་དུས་ཙང་ནས་དེ་ད་རིང་འདི་ཁ་ཐུག་ལ་འགྲེལ་བཤད་རྒྱག་ཡ་གི་ད་ཐབས་ཤེས་མི་འདུག་རེད་བ། ཐབས་ཤེས་མི་འདུག་དེ་ཞུ་ཡ་གཅིག་དང་། ཨ་ནི། དགེ་འདུན་20དང་དེ་ནས་ཞུགས་གནས་བརྒྱད་གཉིས་པོ་དེ་ཕར་ཆ་ཆེ་ཆུང་གི་སྐད་ཆ་བཤད་པ་ཡིན་ན། ཆ་ཆེ་ཆུང་སྐད་ཆ་བཤད་པ་ཡིན་ན། དགེ་འདུན་20གི་ནང་ནས་དང་པོ་19ཡོད་རེད་བ། དང་པོ་19དེ་ཞུགས་གནས་བརྒྱད་ནང་ཚུར་བསྡུ་ཐུབ་ཀྱི་རེད། ཞུགས་གནས་བརྒྱད་ནང་ཚུར་བསྡུ་ཐུབ་ཀྱི་རེད། དགེ་འདུན་20གི་ནང་ནས་དང་པོ་19པོ་དེ་ཞུགས་གནས་བརྒྱད་ནང་ཚུར་བསྡུ་ཐུབ་ཀྱི་རེད། 20པ་དེ་ཞུགས་གནས་བརྒྱད་ནང་བསྡུ་གི་མ་རེད། ཞུགས་གནས་བརྒྱད་པོ་དེ་ཨ་ནི་གཙོ་བོ་དེ་ཉན་ཐོས་རྐྱང་རྐྱང་ལ་བཞག་གི་ཡོད་རེད། འོ་ད་དེ་དང་པོ་ཞུ་ཡ་དེ་ཡིན། དེ་ནས་ད་ཞུགས་གནས་བརྒྱད་དེ་མར་གྲངས་ཀ་རྒྱག་ཁ་བྱས། ད་ཞུགས་གནས་བརྒྱད་དེ། ཞུགས་གནས་བརྒྱད་དེ་གྲངས་ཀ་རྒྱག་འོང་དུས་ག་ལ་ད་རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་འབྲས་གནས། ཨ་ནི་ཕྱིར་འོང་ཞུགས་པ། ཕྱིར་འོང་འབྲས་གནས། ཕྱིར་མི་འོང་ཞུགས་པ། ཕྱིར་མི་འོང་འབྲས་གནས། དགྲ་བཅོམ་ཞུགས་པ། དགྲ་བཅོམ་འབྲས་གནས། འོ་ད་དེ་བརྒྱད་པོ་དེ་ལ་ཞུགས་གནས་བརྒྱད་ཟེར་གྱི་ཡོད་རེད། དང་པོ་དང་པོ་དེ་གཡུ་ལོ་གོ་ཟེར་དེ་སྐབས་ལ་ང་ཏོག་ཙམ་དོགས་པ་ཟ་གི་འདུག་ག་རེ་ཟེར་ན། དེ་ནང་ལ་རྗེས་ཞུགས་ཀྱི་འབྲས་བུ་ཟེར་ཡ་དེ་མ་གཏོགས་རྗེས་ཞུགས་འབྲས་གནས་དེ་སླེབས་ཀྱི་མི་འདུག་ཟེར། བྱས་ཙང་འབྲས་གནས། འབྲས་གནས་འབྲས་བུ་ཟེར་ན་དེ་ནི་གང་ཟག་ལ་གོ་གི་མ་རེད། ད་ལྟ་ཞུགས་གནས་རྗེས་དེ་རྗེས་ཀ་གང་ཟག་ལ་གོ་གི་རེད། དེ་ཟེར་དེ་སྐབས་ལ་རྗེས་ཞུགས་འབྲས་གནས། རྗེས་ཞུགས་འབྲས་གནས་ཟེར་ནས་འབྲས་བུ་ལ་གནས་པ་རེད་མ་གཏོགས་འབྲས་བུ་ཁོ་རང་མ་རེད། འབྲས་བུ་ལ་གནས་པ་ཟེར་དེ་ཚིག་དེ་འདུག་སེ་ནས་བརྗོད་དགོས་མེད་འགྲོ། ཡང་མིན་ན་དེ་བྱས་རེད་བ། ཡང་མིན་ན་འདི་འདྲ་ཞིག་འདུག་ཡང་མིན་ན། རྗེས་ཞུགས་འབྲས་གནས་ཟེར་ཡ་ཚིག་དེ་བདེ་བོ་མེད་ན་རྗེས་ཞུགས་ཞུགས་པ་དང་རྗེས་ཞུགས་ཟེར་ན་འགྲིག་གི་རེད། རྗེས་ཞུགས་ཟེར་ཡ་དེ་ཁོ་འབྲས་བུ་ཐོབ་པའི་གང་ཟག་དེར་གོ་གི་ཡོད་རེད། ག་དུས་ཡིན་ན་ཡང་རྗེས་ཞུགས་ཞུགས་པ་དང་རྗེས་ཞུགས་གཉིས་འགལ་བ་རེད། རྗེས་ཞུགས་ཞུགས་པ་དང་རྗེས་ཞུགས་ཟེར་ན་འགྲིག་གི་རེད་ད། རྗེས་ཞུགས་ཞུགས་པ་དང་རྗེས་ཞུགས་གཡུ་ལོ་གོ་ལ་མ་གོ་བ་བྱས། རྗེས་ཞུགས་ཞུགས་པ་དང་རྗེས་ཞུགས་གཡུ་ལོ་ཤང་གཡུ་ལོ། འདུག་སེ་བྱས་ན་འགྲིག་གི་རེད། ག་རེ་ཟེར་ན། རྗེས་ཞུགས་ཞུགས་པ་དེ་རྗེས་ཞུགས་མ་རེད། ཁྱོན་ནས་མ་རེད། དེ་ཡིན་དུས་ཙ་ནི། སྒྲུང་དེ་ཙ་ནི་འདུག་སེ་བྱས་ནས་སྒྲུང་ན་འགྲིག་གི་རེད། རྗེས་ཞུགས་ཞུགས་པ་དང་རྗེས་ཞུགས་གཉིས་འགལ་བ་རེད། ཤི་མོ་ཞུགས་པ་དང་ཤི་མོ་འགལ་བ་རེད། ཤི་མོ་ཞུགས་པ་དང་ཤི་མོ་འགལ་བ་རེད། དགྲ་བཅོམ་ཞུགས་པ་དང་དགྲ་བཅོམ་འགལ་བ་རེད། དེ་འདྲ་ཡིན་དུས་ཙ་ནི། དེ་ཐ་སྙད་བཏགས་འོང་དུས་ག་ལ། དེ་ནི་རྟགས་དེ་ཙ་ནི་ག་རེ་བཏགས་དགོས་རེད་ཟེར་ན་ད་གིན། གཉིས་པ་དེ་ལ་ཁོ་ཨ་ནི། གཡུ་ལོ། དེ་གཅིག་པོ་བཞག་ན་འགྲིག་གི་རེད། རྗེས་ཞུགས་རེད་བ་ད་དེ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་དེ་ལ་གསུམ་ཡོང་གི་རེད། གསུམ་དེ་ག་རེ་བཞག་དགོས་རེད་ཟེར་ན། རྗེས་ཞུགས་ཞུགས་པ། རྗེས་ཞུགས། རྗེས་ཞུགས་ཀྱི་འབྲས་བུ། ད་དང་པོ་དེ་ཚོ་ངོ་སྤྲོད་མཐའ་ཆགས་བྱེད་ཀྱི་ད་ངོ་སྤྲོད་འདི་རིགས་བྱེད། དེ་ནི་གཞན་པ་ཚང་མ་གཅིག་པ་རེད། ད་རྗེས་ཞུགས་ཞུགས་པ། རྗེས་ཞུགས། རྗེས་ཞུགས་ཀྱི་འབྲས་བུ་ཟེར་ནས་གསུམ་ཡོང་གི་རེད། ད་རྗེས་ཞུགས་ཞུགས་པ་ཟེར་ཡ་དེ་ག་རེ་ཟེར་ན་དེ་ཁོ་རང་ད་ག་རང་རྗེས་ཞུགས་ཞུགས་པ་ཟེར་དེ་ད་ལྟ་རྗེས་ཞུགས་ཆགས་ཡོད་མ་རེད། རྗེས་ཞུགས་ལ་ཡར་ཞུགས་དེ་ཉིད་དེ། རྗེས་ཞུགས་ཞུགས་པ་ཟེར་དེ་རྗེས་ཞུགས་ད་དུང་ཆགས་མེད་པ་བྱས་ཁོ་རྗེས་ཞུགས་ཡོང་ཡ་གི་དོན་དག་ལ། གང་ཟག་དེ་རྗེས་ཞུགས་ཆགས་ཡ་གི་དོན་དག་ལ་ཨ་ནི་དེ་ལ་བརྩོན་པ་བྱེད་དེ་ཉིད་དེ། དེ་ལ་ནི་ག་རེ་ཟེར་དགོས་རེད། རྗེས་ཞུགས་ཞུགས་པ་ཟེར་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་རྗེས་ཞུགས་ཞུགས་པ་དེ་ག་རེ་བཞག་དགོས་རེད་ཟེར་ན་ད། ང་ཚོ་ད་འགྲེལ་བཤད་རགས་རགས་ཤིག་བྱས་པ་ཡིན་ན། ཨ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་གནས་བསྡད་མཁན་ཅིག་ཡོད་རེད་བ། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་ལ་གནས་བསྡད་མཁན་གྱི་གང་ཟག་དེ་ལ་རྗེས་ཞུགས་ཞུགས་པ་ཟེར། རྗེས་ཞུགས་དེ་ག་རེ་བཞག་དགོས་རེད་ཟེར་ན། ཉན་ཐོས་ཀྱི་མཐོང་ལམ་རྣམ་གྲོལ་ལམ་ཐོབ་པའི་གང་ཟག་དེ་ལ་རྗེས་ཞུགས། ད་རྗེས་ཞུགས་ཀྱི་འབྲས་བུ་དེ་ག་རེ་བཞག་དགོས་རེད་ཟེར་ན། འབྲས་བུ་དེ་ལ་གཉིས་ཡོད་རེད། འབྲས་བུ་འདུས་བྱས་དང་འདུས་མ་བྱས་གཉིས། འདུས་བྱས་དེ། དེ་ནི་ཐོབ་པ་སྤོང་བའི་རྣམ་གྲོལ་ལམ་ཁོ་རང་རེད། ཐོབ་པ་སྤོང་བའི་རྣམ་གྲོལ་ལམ་ཁོ་རང་། འབྲས་བུ་འདུས་བྱས་དེ་བྱས། ཐོབ་པ་སྤོང་བའི་སྤོང་བ་དེ། འབྲས་བུ་འདུས་མ་བྱས་དེ་རེད། དེ་འདྲའི་གི་ཐོབ་པ་སྤོང་བའི་རྣམ་གྲོལ་ལམ་དང་སྤོང་བ་དེ་ཐོབ་པའི་གང་ཟག་དེ་ལ་རྗེས་ཞུགས་གོང་ད་གིན་ཞུས་པ་ནང་བཞིན་རྗེས་ཞུགས་འབྲས་གནས། དེ་ཟེར་དུས་ང་ཚོ་གྲངས་ཀ་རྒྱག་འོང་དུས་སྐབས་ལ། ག་ས། ཞུགས་གནས་ཀྱི་གྲངས་ཀ་རྒྱག་འོང་དུས་སྐབས་ལ་ནམ་ཡང་། རྗེས་ཞུགས་ཞུགས་པ་དང་རྗེས་ཞུགས་འབྲས་བུ་ཟེར་ནས་གྲངས་ཀ་ནམ་ཡང་རྒྱག་རྒྱུ་ཡོད་མ་རེད། དེ་ཡིན་ན་རྦད་དེ་ནོར་བ་རེད། ཡང་མིན་ན་རྗེས་ཞུགས་ཞུགས་པ་དང་རྗེས་ཞུགས། ཡང་མིན་ན་རྗེས་ཞུགས་ཞུགས་པ་དང་རྗེས་ཞུགས་འབྲས་གནས། དེ་ཟེར་དགོས་རེད་མ་གཏོགས་ཞུགས་གནས་ཀྱི་དེ་གང་ཟག་ལ་བཞག་དགོས་དུས་སྐབས་ལ་གང་ཟག་ཡིན་པས་ཆོག་གི་ཡོད་རེད། གང་ཟག་ལ་བཞག་དགོས་དུས་སྐབས་ལ་འབྲས་བུ་རྣམ་གྲོལ་ལམ་གང་ཟག་མ་རེད། འགོག་བདེན་གང་ཟག་མ་རེད་བ། འོ་ད་དེ་ཡིན་དུས་སྐབས་ལ་དེ་ཡི་རྣམ་གཞག་དེ་རགས་རགས་ཅིག་ཤེས་ཐུབ་པ་ཡིན་ན། བྱས་ཙང་ད་དེ་འདྲ་བྱེད་དུས་སྐབས་ལ་ང་ཚོ་ཞུགས་གནས་ཀྱི་གྲངས་ཀ་རྒྱག་འོང་དུས་སྐབས་ལ་ཨ་ནི། རྗེས་ཞུགས་ཞུགས་པ་དང་རྗེས་ཞུགས་ཀྱི་འབྲས་བུ་ཟེར་ནས་གྲངས་ཀ་རྒྱག་ན་འགྲིག་གི་མི་འདུག་བ། ད་རྒྱ་ཡིག་ནང་དེ་འདྲ་རྒྱག་བསྡད་འདུག་བ། འགྲིག་གི་ཡོད་མ་རེད། ག་ཟེར་ན་རྗེས་ཞུགས་ཞུགས་པ་དང་རྗེས་ཞུགས་ཀྱི་འབྲས་བུ་ཟེར་ན་ཁྱོན་ནས་འགྲིག་གི་ཡོད་མ་རེད། མི་འགྲིག་པའི་རྒྱུ་མཚན་ག་ཟེར་ན་འབྲས་བུ་དེ་གང་ཟག་མ་རེད་བ། ཞུགས་གནས་ཀྱི་གང་ཟག་བཞག་དགོས་རེད་བ། དེ་ཡིན་དུས་ཙང་ནས་དེ་ཅིག་འགྲིག་གི་ཡོད་མ་རེད། དེ་གཅིག་བྱས། ཞུ་ཡ་གཅིག་དེ་བྱས། དེ་ནས་ཞུ་ཡ་གཉིས་པ་དེ་ག་རེ་ཡིན་པས་ཟེར་ན། ད་འགོག་བདེན་དེ་རེད་ད། དེ་འདྲའི་གི་ད་ཐོབ་པ་སྤོང་བའི་འགོག་བདེན་ལྟ་བུ་དེ་བྱེ་བྲག་སྨྲ་བའི་ལུགས་བྱས་ན་ད་འབྲས་བུ་མཚན་ཉིད་པ་རེད། སྔོན་མ་ང་ཚོ་ག་སོགས་རེད། བསྡུས་གྲྭ་གི་སློབ་ཚན་ཁྲིད་ལ་དེ་ཞུས་ཡིན་པ། ཨ་ནི་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་ན་ནི་འབྲས་བུ་ཡིན་ན་དངོས་པོ་ཡིན་པས་ཆོག་གི་མ་རེད། གྲངས་འབྲས་དེ་འགོག་བདེན་དེ་འབྲས་བུ་དངོས་གནས་བཞག་གི་རེད། འབྲས་བུ་ལ་འདུས་བྱས་ཡིན་པས་ཆོག་གི་མ་རེད། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་ནི་འབྲས་བུ་ལ་འདུས་བྱས་མ་གཏོགས་འདུས་མ་བྱས་ཀྱི་འབྲས་བུ་ཟེར་ཡ་ཅིག་བཞག་གི་མ་རེད། བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན་ནི་འགོག་བདེན་དེ་འབྲས་བུ་དངོས་གནས་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་འགྲིག་གི་རེད། ད་ང་ཚོ་གྲུབ་མཐའ་གོང་མ་མདོ་སྡེ་པ་ཡན་ཆད་ཀྱི་སྐད་ཆ་བཤད་པ་ཡིན་ན་དེ་གྲངས་འབྲས་དེ། ཨ་ནི་འགོག་བདེན་དེ་འབྲས་བུ་མཚན་ཉིད་པ་མ་རེད། ད་བྲལ་བའི་འབྲས་བུ་ཁོ་ལ་འབྲས་བུའི་མིང་གིས་བཏགས་པ་རེད། བར་ཆད་མེད་ལམ་གྱི་སྟོབས་ཀྱིས་ཐོབ་པ་ཡིན་ཙང་འབྲས་བུའི་མིང་གིས་བཏགས་པ་རེད། དེ་འདྲ་ཡིན་ཙང་རྗེས་ཞུགས་འབྲས་བུའི་ཁེ་རུ་གཏོང་ཐུབ་ཀྱི་རེད། ཡིན་ན་འབྲས་བུ་དངོས་གནས་མ་རེད་ཟེར་བ་འགོག་བདེན་དེ། དེ་ནས་ད་དེ་ཞུ་གི་དེ་ལ་ག་རེ་ཟེར་བ་རེད། ད་ཤིན་ཞུགས་པ། ཤིན་ཞུགས་པ་ཟེར་བའི་སྐབས་ལ། ག་རེ་ཟེར་དགོས་རེད། ད་ང་ཚོ་འདས་པའི་ཉིན་མོ་བཀོད་དགུ་ཡོད་རེད་བ། སྒོ་སྤང་གི་འདས་པའི་སྒོ་སྤང་ཉིན་མོ་བཀོད་དགུ་ད་ཐོབ་པོ་སྤངས་ཚར་བ། ད་དེ་གང་ལ་ཡང་འགྲོ་དུས་སྐབས་ལ་འདས་པའི་གི་སྒོ་སྤང་ཉིན་མོ་བཀོད་དགུ་ཡོད་རེད་བ། ད་སྒོ་སྤང་ཉིན་མོ་བཀོད་དགུ་གི་ནང་ནས་སྒོ་སྤང་ཉིན་མོ་བཀོད་དགུ་གི་ནང་ནས་ཨ་ནི། བཀོད་དྲུག་པ་མན་ཆད་དང་པོ་ནས་དྲུག་པ་མན་ཆད་སྤངས་པའི་བར་ཆད་མེད་ལམ་ལ་གནས་མཁན་དེ་ལ། བར་ཆད་མེད་ལམ་ལ་གནས་བསྡད་མཁན་གང་ཟག་དེ་ལ་བྱང་ཞུགས་པ། ཨ་ནི་ག་རེ་ཟེར་དགོས་རེད། དྲུག་པ་སྤངས་ཚར་དུས་སྐབས་ལ་དེ་ནི་ད་བྱང་འབྲས་གནས་གང་བྱང་དངོས་གནས་དེ་ཆགས་པ་རེད། ད་དེ་ལ་ཡང་གཅིག་པ་གཅིག་རྐྱང་རེད་ཁོ། བྱང་ཞུགས་པ་བྱང་འབྲས་བུ་ཟེར་བྱས་དེ་ད་གིན་དེ་གཅིག་པ་རེད། དེ་ནས་ད་ལྟ་ང་ཚོ་འདས་པའི་སྒོ་སྤང་ཉིན་མོ་དང་པོ་ནས་དྲུག་པའི་བར་དུ་སྤང་མཁན་གྱི་བར་ཆད་མེད་ལམ་ལ་གནས་མཁན་ཅིག་ཡོད་རེད་བ། བར་ཆད་མེད་ལམ་ལ་གནས་མཁན་དེ་ག་རེ་བཞག་ཆོག་གི་རེད་ཟེར་ན། དེ་རྒྱུན་ཞུགས་འབྲས་གནས་དང་བྱང་ཞུགས་པ་གཉིས་ཀ་བཞག་ཆོག་གི་རེད། འགལ་བ་ཡོད་མ་རེད། རྒྱུན་ཞུགས་འབྲས་གནས། རྒྱུན་ཞུགས་དང་བྱང་ཞུགས་པ་གཉིས་ཀ་བཞག་ཆོག་གི་རེད། རྒྱུན་ཞུགས་དང་བྱང་ཞུགས་པ་གཉིས་ཀ་བཞག་ཆོག་གི་རེད་ཟེར། ཡང་མིན་ན་རྒྱུན་ཞུགས་འབྲས་གནས་དང་བྱང་ཞུགས་པ་གཉིས་ཀ་བཞག་ཆོག་གི་རེད། ད་རྒྱུན་ཞུགས་འབྲས་གནས་ཟེར་ལབ་ཡ་ཡོད་རེད་པས། འོ་དེ། དེ་འགལ་གི་ཡོད་མ་རེད། རྒན་ལགས་དེ་དྲུག་པ་དེ་རྒན་ལགས་འདོད་ཉོན་དྲུག་པ་དེ་སྤངས་པའི་བར་ཆད་མེད་ལམ་དེ་ད་ལྟ་ད་ག་རེད་རེད་བ་རྒན་ལགས་ག་རེ་ཟེར། ཕྱིར་འོང་འབྲས་གནས་རེད་བ་རྒན་ལགས། འབྲས་གནས་མ་རེད། ཞུགས་པ་རེད་དེ། བར་ཆད་མེད་ལམ་དེ་ཞུགས་པ་རེད། ཨ་ནི་དྲུག་པ་སྤངས་ཚར་དེ་གཞི་ནས་འབྲས་གནས་ཆགས་པ་རེད། ལགས་སོ་ལགས་སོ་ལགས་སོ། དེ་རེད། དེ་ག་ལ་ད་གིན་རྒྱུན་ཞུགས་འབྲས་གནས། རྒྱུན་ཞུགས་འབྲས་གནས་གོ་རྒྱུན་ཞུགས་དང་པོ་ཐོབ་ཡ་དེ་མཐོང་ལམ་རྣམ་གྲོལ་ལམ་རེད་མ་གཏོགས་ཡང་། རྒྱུན་ཞུགས་འབྲས་གནས་ཡིན་ཚད་ཚང་མ་ལ་མཐོང་ལམ་རྣམ་གྲོལ་ལམ་གཅིག་པོ་མ་གཏོགས་དེའི་གོང་ལ་མེད་པ་འདྲ་བོ་དེ་འདྲ་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་ནི་འགོ་ཚུགས་དགོས་པ་རེད་ད། རྒྱུན་ཞུགས་འབྲས་གནས་འགོ་ཚུགས་དགོས་རེད། དེ་ནས་ཨ་ནི་ག་བར་དུ་ཡོད་རེད་ཟེར་ན། ཨ་ནི་འདས་པའི་ཉིན་མོ་དྲུག་པ་སྤངས་པའི་བར་ཆད་མེད་ལམ་གྱི་བར་དུ་ཡོད་རེད། དེ་ནས་ད་ཕྱིར་མི་འོང་ཞུགས་པ་ཟེར་དུས་སྐབས་ལ་ད་འདས་པའི་སྒོ་སྤང་ཉིན་མོ་ལྷག་མ་གསུམ་ལྷག་སོང་། ཆོས་མངོན་སྐབས་སུ་ལྷག་སོང་། ཆོས་མངོན་སྐབས་སུ་གི་དངོས་གཉེན་ལ་གནས་མཁན་དེ་ལ་ག་རེ་ཟེར་བ་རེད། ཕྱིར་མི་འོང་ཞུགས་པ་ཕྱིར་མི་འོང་ཞུགས་པ་ཟེར་དགོས་རེད། ཨ་ནི་འདས་པའི་ཉིན་མོ་སྐབས་སུ་ཆོས་མངོན་སུམ་སྤངས་པའི་ད་འདས་པའི་ཉིན་མོ་ཡོངས་རྫོགས་སྤངས་པའི་གི་ད། ཨ་ནི་འཕགས་པའི་གང་ཟག་དེ་ལ་ད་ཕྱིར་མི་འོང་ཞུགས་པ་འདྲ་བོ་ཟེར་ན་འགྲིག་གི་རེད་ད། ད་དེ་རེད། དེ་ནས་ག་རེ་ཟེར་བ་རེད་ད། གཟུགས་ཀྱི་ཉིན་མོ་ཡན་ཆད་སྤང་མཁན་གྱི་འདས་པའི་ཉིན་མོ་སྤངས་ཚར་ར། ད་ཁོ་གོང་མའི་ཉིན་མོ་ཡན་ཆད་སྤོང་མཁན་གྱི་བར་ཆད་མེད་ལམ་གནས་མཁན་དེ་ལ་དགྲ་བཅོམ་ཞུགས་པ་རེད། ད་ཉིན་མོ་ཡོངས་རྫོགས་སྤངས་སོང་། ཁོ་ཚོ་གི་ཉིན་མོ་ཡོངས་རྫོགས་ཉིན་མོ་ཆ་ཚང་སྤངས་སོང་། དགྲ་བཅོམ་འབྲས་གནས་ཆགས་འགྲོ་གི་རེད། ད་ངས་ད་གིན་བཤད་བསྡད་ཡ་ཅིག་ཡོད་རེད་བ། ད་གིན་བཤད་བསྡད་ཡ་སྐད་ཆ་ཅིག་ཡོད་རེད་བ། ད་གིན་བཤད་བསྡད་ཡ་སྐད་ཆ་དེ། གང་ཟག་གཅིག་གིས་ཞུགས་གནས་བརྒྱད་རིམ་པས་བྱས་ནས་ཐོབ་མཁན་ཅིག་ཡོད་རེད། དེའི་དབང་དུ་བྱས་པ་ཡིན་ཟེར། དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་ཁོ་ག་ཟེར་རྒྱུན་ཞུགས་ནས་ཁ་ཐུག་ཨ་ནི་དགྲ་བཅོམ་ཞུགས་པ་ལ་ཡང་འགྲོ་མཁན་དེ་འདྲས་ཡོད་རེད། དེ་བར་མཚམས་ལ་ཕྱིར་འོང་དང་ཕྱིར་མི་འོང་དེ་བཞི་པོ་དེ་ཐོབ་མི་དགོས་པ་བྱས་ནས་ཁ་ཐུག་དགྲ་བཅོམ་ཞུགས་པའི་ནང་ལ་འགྲོ་མཁན་དེ་འདྲས་ཡོད་རེད། ཨ་ལོ་ཧ་ཤང་། དགྲ་བཅོམ་ཞུགས་པ་ལ་ཡང་འགྲོ་མཁན་དེ་འདྲས་ཡོད་རེད། དེ་ཞུ་ཡ་གཅིག་དང་ཨ་ནི་ངས་ད་ད་ལྟ་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ད་ལྟ་སྐད་ཆ་བཤད་ཡ་དེ་ཧ་ཅང་གི་སྐད་ཆ་རགས་པ་རགས་པ་གཅིག་གི་ཐོག་ནས་ཞུགས་གནས་བརྒྱད་ཀྱི་འགྲེལ་བཤད་རེད་ད། དེ་ཚང་མས་གསལ་བྱ་རོགས་བྱེད་ཟེར། ང་ཚོ་ད་རིང་འདི་ཁ་ཐུག་དེ་ལ་ཨ་ནི་ཞུགས་གནས་བརྒྱད་སྐོར་དེ་ཞིབ་ཚགས་ཀྱི་དེ་སྐད་ཆ་བཤད་ཡ་གི་དེ་ཡོད་མ་རེད། ད་ང་ཚོ་དེ་ཆ་རྐྱེན་ཡོད་མ་རེད། ད་འདི་ནི་འདི་བྱེད་ཐུབ་ཀྱི་མ་རེད། དེ་ཞུགས་གནས་བརྒྱད་ཟེར་ཡ་དེ་ཁོ་རགས་པ་རགས་པ་བྱེད་ད། ཨོ་ཞུགས་གནས་བརྒྱད་ཟེར་དེ་དེ་འདྲའི་ཡིན་འདུག་ཟེར་ཡ་གི་ངོ་སྤྲོད་པའི་རགས་བསྡུས་ཅིག་ཡིན་སོང་། ཨོ་དེ་གསལ་བྱ་རོགས་བྱེད་ཟེར། ང་ཚོ་ག་རེ་ཟེར་དགོས་རེད་ད། ཅིག་དགེ་བསྙེན་20དང་ཞུགས་གནས་བརྒྱད་སྐོར་བྱེད་པ་རེད་བ། དགེ་བསྙེན་20དང་ཞུགས་གནས་བརྒྱད་སྐོར་དེ། ང་ཚོ་ཕར་ཕྱིན་གྱི་དེ་ནི། ང་བསྡད་ས་གི་དགོན་པ་འདི་ན་ཡིན་ན་ཕར་ཕྱིན་གྱི་ཕར་ཕྱིན་ལོ་འདི་ལྟ་གི་ཡོད་རེད། ལོ་འདི་གི་ནང་ནས་ཨ་ནི་ལོ་རིམ་བཞི་པའི་ཁ་ཐུག་ལྟ་གི་ཡོད་རེད། ལོ་རིམ་བཞི་པའི་ཁ་ཐུག་ལྟ་དུས་སྐབས་ལ་དགེ་བསྙེན་20དང་ཞུགས་གནས་བརྒྱད་སྐོར་རྐྱང་རྐྱང་དེ་ལ་ཨ་ནི་མ་མཐའ་ཟླ་གཉིས་གསུམ་དེ་འདྲ་ལྟ་དགོས་རེད། འདི་ཞུ་ཡ་གཅིག་བྱས། དེ་ནས་ད་ད་ག་ཟེ་འགྲིག་པ་བྱེད་རོགས། ད་འདི་འོག་འདི་ལ་ག་རེ་ཟེར་ན་ཅིག་ཅར་བ་ཁས་མི་ལེན་ཟེར་བ། ད་ཅིག་ཅར་བ་ཁས་མི་ལེན་ཟེར་ཡ་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ་ཞིག་རེད། ད་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་པ་རེད། དེ་ག་འདྲས་ཆགས་བསྡད་པ་རེད་ཟེར་ན། ད་བྱེ་བྲག་སྨྲ་བའི་ལུགས་ལ་བཞག་བྱས་པ་ཡིན་ན། ཨ་ནི་དང་པོ་ཐོབ་པོ་སྤང་དགོས་རེད་བ། ཐོབ་པོ་སྤངས་ཚར་བའི་རྗེས་ལ། ཨ་ནི་དེའི་གཞུག་གུ་དེ་ལ་འདས་པའི་ཉིན་མོ་སྐོར་དགུ་སྤང་། འདས་པའི་ཉིན་མོ་སྐོར་དགུ་རིམ་ཅན་དུ་སྤང་དགོས་རེད། དེའི་གཞུག་གུ་དེ་ལ་དེ་ནི་དཔེ་གཟུགས་ཀྱི་ཉིན་མོ་སྐོར་དགུ་རིམ་ཅན་དུ་སྤོང་དགོས་རེད། དེའི་གཞུག་གུ་དེ་ལ་གཟུགས་མེད་ཉིན་མོ་སྐོར་དགུ་རིམ་ཅན་དུ་སྤང་མ་གཏོགས། ཨ་ནི་འདས་པའི་ཉིན་མོ་དང་གཟུགས་ཀྱི་ཉིན་མོ་དང་གཟུགས་མེད་ཉིན་མོ་གསུམ་པོ་དེ་མཉམ་དུ་སྤོང་ཟེར་ཡ་དེ་ཤེས་བྱ་ལ་མི་སྲིད་པ་རེད། འདས་པའི་ཉིན་མོ་སྐོར་དགུ་དང་གཟུགས་ཀྱི་ཉིན་མོ་སྐོར་དགུ་དང་གཟུགས་མེད་ཉིན་མོ་སྐོར་དགུ་ཟེར་ཡ་དེ། སྒོ་སྤང་ཉིན་མོ་ཟེར་ཡ་ད། སྒོ་སྤང་ཉིན་མོ་སྐོར་དགུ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 ་ག་ས་ལས་དགུ་གསུམ་དེ། དུས་མཉམ་དུ་སྤང་ཟེར་ཡ་དེ་མི་སྲིད་པ་རེད། ཤེས་བྱ་ལ་མི་སྲིད་པ་རེད། ད་མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་མདོ་སྡེ་པ་ནི་ཐལ་འགྱུར་བའི་བར་མཚམས་ལ་ཕྱིན་དེ་ཡོད་རེད། དཔེར་ན་འདས་པའི་ཉོན་མོངས་ཀོ་གཉིས་དེ་ཞུ་ན་གཉིས་ད་གིན་དེ་ཞུ་ན། ད་ད་ལྟ་ཅིག་ཅར་དུ་སྤང་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། ཅིག་ཅར་བ་ཁས་མི་ལེན་ཟེར་དུས་སྐབས་ལ་སྤང་བྱ་ཅིག་ཅར་དུ་སྤང་ཡོད་མ་རེད་ཟེར་དུས་སྐབས་ལ་ག་རེ་ཟེར་དགོས་རེད་ཟེར་ན། མཐོང་སྤང་ཉོན་མོངས་དང་སྒོམ་སྤང་ཉོན་མོངས་གཉིས་ཀྱི་ནང་ནས་སྒོམ་སྤང་ཉོན་མོངས་ཅིག་ཅར་དུ་སྤང་ཡོད་མ་རེད་གསུང་དགོས་པ་རེད། སྒོམ་སྤང་ཉོན་མོངས་ཅིག་ཅར་དུ་སྤང་བ་ག་འདྲ་བྱས་ནས་ཡོད་མ་རེད་ཟེར་ན། འདས་པའི་སྒོམ་སྤང་ཉོན་མོངས་སྐོར་དགུ་དེ་ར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 ེ་བྱས་ནས་སྤངས་ཚར་དུས། སྤངས་ཚར་དུས། གཟུགས་ཀྱི་སྒོམ་སྤང་ཉོན་མོངས་སྐོར་དགུ་པོ་དེ་རེ་རེ་རེ་བྱས་ནས་སྤང་དགོས་རེད། གཟུགས་ཀྱི་སྒོམ་སྤང་ཉོན་མོངས་སྐོར་དགུ་པོ་དེ་རེ་རེ་རེ་བྱས་ནས་སྤངས་ཚར་དུས། གཟུགས་མེད་ཉོན་མོངས་སྐོར་དགུ་པོ་དེ་རེ་རེ་རེ་བྱས་ནས་སྤང་དགོས་རེད། སྒོམ་སྤང་ཉོན་མོངས་ལ་སྦྱར་དགོས་རེད་མ་གཏོགས། མཐོང་སྤང་ལ། ཨ་ནི་འདས་པ་དང་གཟུགས་ཀྱི་མཐོང་སྤང་གཉིས་པོ་དེ་ཅིག་ཅར་དུ་སྤང་ཡོད་མ་རེད་དེ། གཟུགས་གཟུགས་མེད་ཀྱི་མཐོང་སྤང་གཉིས་པོ་དེ་ཅིག་ཅར་དུ་སྤང་ཡོད་རེད། དེ་ཁ་སང་ཞུས་ཡིན་པ། མཐོང་ལམ་ཤེས་སྒྲིབ་སྐད་ཅིག་མ་16་བཞག་འོང་དུས། ཨ་ནི་གོང་མའི་མཐོང་སྤང་ཟེར་གཅིག་མ་གཏོགས་གཟུགས་ཀྱི་ཨ་ནི་མཐོང་སྤང་ཉོན་མོངས་བཞི་དང་གཟུགས་མེད་མཐོང་སྤང་ཉོན་མོངས་བཞི་གི་ལོགས་ཀ་ལོགས་ཀ་སྤང་ཡ་མི་འདུག་ཨ། མཐོང་ལམ་བར་ཆད་མེད་ལམ་བརྒྱད་མ་གཏོགས་མི་འདུག་ཨ། འདས་པ་ལ་བར་ཆད་མེད་ལམ་བཞི་དང་གཟུགས་ལ་གཟུགས་མེད་གཉིས་དང་བསྡོམས་པའི་བར་ཆད་མེད་ལམ་བཞི་གི་བརྒྱད་མ་གཏོགས། ཨ་ནི་གཟུགས་ལ་བརྒྱད་དང་གཟུགས་མེད་ལ་བརྒྱད་ལོགས་ཀ་ཡོད་མ་རེད། གཟུགས་ཀྱི་མཐོང་སྤང་ཉོན་མོངས་དང་གཟུགས་མེད་ཀྱི་མཐོང་སྤང་ཉོན་མོངས་དེ་མཉམ་དུ་སྤང་ཡོད་རེད། འདས་པ་ལ་ཡིན་ན་ཡོད་མ་རེད། འདས་པའི་མཐོང་སྤང་དང་ཁོ་གོང་མའི་མཐོང་སྤང་མཉམ་དུ་སྤང་ཡོད་མ་རེད། སྒོམ་སྤང་ལ་ད་གིན་བཤད་མི་དགོས་པ་རེད། ད་གིན་ཅིག་ཅར་དུ་སྤང་ཡོད་མ་རེད་ཟེར་བའི་ད་གིན་སྐད་ཆ་བཤད་ཡ་དེ་གཙོ་བོ་དེ་སྒོམ་སྤང་ལ་ཟེར་གྱི་ཡོད་རེད། སྒོམ་སྤང་ལ་ཟེར་གྱི་ཡོད་རེད་ཟེར་ར་མ་ཡིན་འདུག་དེ་ནས་ད་གྲུབ་མཐའ་གོང་མ་མདོ་སྡེ་པ་ཡན་ཆད་མ་རེད། ད་གྲུབ་མཐའ་གོང་མ་རེད་བ། ད་གྲུབ་མཐའ་གོང་མ་མདོ་སྡེ་པ་ཡན་ཆད་བྱས་ན། ཨ་ནི་ད་སྒོམ་སྤང་ལ་ག་རེ་ཡོད་རེད་ཟེར་ན་ཅིག་ཅར་དུ་སྤང་ཡོད་རེད། ད་ག་འདྲ་ཡོད་རེད་ཟེར་ན། དཔེར་ན་ཅིག་ཅར་དུ་སྤང་ག་འདྲ་ཅིག་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། ཨ་ནི་འདས་པའི་གི་དེ་ནི་སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོ་སྤང་འོང་དུས། ཨ་ནི་མཉམ་དུ་གཟུགས་ཀྱི་སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོ་དང་། ཨ་ནི་གཟུགས་མེད་ཀྱི་སྒོམ་སྤང་ཉོན་མོངས་ཆེན་པོའི་ཆེན་པོ་མཉམ་དུ་སྤང་ཡོད་རེད། སྒོམ་སྤང་ཉོན་མོངས་དེ་ལ་ད་འདས་པའི་སྒོམ་སྤང་ཉོན་མོངས་སྐོར་དགུ་རེད་བ། དགུ་དེ་རིམ་གྱིས་སྤང་དགོས་རེད་བ། གཟུགས་ཀྱི་སྒོམ་སྤང་ཉོན་མོངས་སྐོར་དགུ་དེ་འདས་པའི་གི་སྒོམ་སྤང་ཉོན་མོངས་སྐོར་དང་པོ་དང་པོ་སྤང་འོང་དུས་གཟུགས་ཀྱི་སྒོམ་སྤང་ཉོན་མོངས་སྐོར་དང་པོའི་དང་པོ་ཡང་སྤང་། གཟུགས་མེད་སྒོམ་སྤང་ཉོན་མོངས་སྐོར་དང་པོའི་དང་པོ་ཡང་སྤང་། དོ་ཟེར་ནས་ཡང་རིམ་པ་རིམ་པ་བྱས་ནས་གཉིས་པ་གཉིས་པ་མཉམ་དུ་སྤང་། གསུམ་པ་གསུམ་པ་མཉམ་དུ་སྤང་། བཞི་པ་བཞི་པ་མཉམ་དུ་སྤང་། ལྔ་པ་ལྔ་པ་མཉམ་དུ་སྤང་། དོ་ཟེར་ནས་དགུ་པ་དགུ་པ་ཐ་མ་དགུ་པ་དགུ་པ་མཉམ་དུ་སྤང་། དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། དེ་དོན་དག་རེད་མ་གཏོགས་ཅིག་གི་ཡང་། མདོ་སྡེ་པ་ཡན་ཆད་བྱས་ན་ཅིག་ཅར་དུ་སྤང་ཡོད་རེད་ཟེར། འདས་པའི་ཉོན་མོངས་སྐོར་དགུ་པོ་དེ་ཅིག་ཅར་དུ་སྤང་ཡོད་རེད་དེ་ཟེར་གི་ཡོད་མ་རེད། དེ་སུ་གཅིག་བཞག་གི་མ་རེད། འདས་པའི་ཉོན་མོངས་སྐོར་དགུ་པོ་དེ་རིམ་གྱིས་དུ་སྤང་བ་མ་གཏོགས་དེ་ཅིག་ཅར་དུ་སྤང་དེ་སུ་གཅིག་བཞག་གི་མ་རེད། སུ་གཅིག་བཞག་གི་མ་རེད། ད་དེ་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་དེ་ལ་ག་རེ་ཟེར་དགོས་རེད། ཨ་ནི་ཡང་རིམ་གྱིས་དུ་སྤང་མཁན་ཞིག་ཡོད་རེད་ད། མཉམ་དུ་སྤང་མཁན་ཞིག་ཡོད་རེད། རིམ་གྱིས་དུ་སྤང་མཁན་ཞིག་ཡོད་རེད། གཉིས་ཀ་ཡོང་ཆོག་གི་རེད། མདོ་སྡེ་པ་ཡན་ཆད་བྱས་ན། བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་རིམ་གྱིས་ཁོ་ན་མ་གཏོགས། བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་རིམ་གྱིས་ཁོ་ན་མ་གཏོགས་མཉམ་དུ་སྤང་ཡོད་མ་རེད་བ། མདོ་སྡེ་པ་ཡན་ཆད་བྱས་ན་དེ་མཉམ་དུ་སྤང་མཁན་ཞིག་ཡོད་རེད། རིམ་གྱིས་དུ་སྤང་མཁན་ཞིག་ཡོད་རེད། དེ་འདྲའི་ཅིག་བྱས། ཨ་ནི་ག་རེ་ཟེར་དགོས་རེད། གཞོན་ནུའི་རྒྱལ་པོ་གུ་རུ་ལ་འཕགས་པས་ཁྱབ་པར་འདོད་ཟེར་གསུངས་པ་རེད། ད་གཞོན་ནུའི་རྒྱལ་པོ་གུ་རུ་ལ་འཕགས་པས་ཁྱབ་པར་འདོད་ཟེར་ཡ་ཅིག་ཡོད་རེད་བ། གཞོན་ནུའི་རྒྱལ་པོ་གུ་རུ་ལ་འཕགས་པས་ཁྱབ་པར་འདོད་ཟེར་ཡ་དེ། དེ་ནི་བྱེ་བྲག་སྨྲ་བ་གིས་ག་རེ་ཟེར་དགོས་རེད། དེ་ནི་གཞོན་ནུའི་རྒྱལ་པོ་ནི་དང་པོ་དང་པོ་དེ་རྒྱུན་ཞུགས་ཞུགས་པ་རེད་བ། རྒྱུན་ཞུགས་ཞུགས་པ་ཡིན་ན་ཡང་མ་མཐའ་མ་མཐའ་ག་པར་ཡོད་དགོས་རེད་ཟེར་ན། མཐོང་ལམ་བར་ཆད་མེད་ལམ་མཐོང་ལམ་སྡུག་བསྔལ་ཁྱད་ཟད་ནས་བཞག་དགོས་རེད། མཐོང་ལམ་སྐད་ཅིག་16་གི་ནང་ནས་དང་པོ་ནས་བཞག་དགོས་རེད། དེ་མན་ཆད་སྦྱོར་ལམ་དང་ཚོགས་ལམ་ལ་གཞོན་ནུའི་རྒྱལ་རྩ་ནས་ཡོད་མ་རེད། གཞོན་ནུའི་རྒྱལ་པོ་གུ་རུ་རྩ་ནས་ཡོད་མ་རེད། འཕགས་པའི་གང་ཟག་མ་གཏོགས་ཅིག་དེ་ནི་ག་རེ་ཟེར་དགོས་རེད། དེ་ནི་སོ་སྐྱེ་ཡོད་མ་རེད་ད་དེ་ལ། གང་ཟག་དེ་སོ་སྐྱེ་དེ་ཡོད་མ་རེད། འོ་དེ་རེད། ད་འདི་སྲིད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། མངོན་པ་གོང་མ་ཀུན་བཏུས་ཡོད་རེད་བ། མངོན་པ་གོང་མ་ཀུན་བཏུས་བྱས་ན། མངོན་པ་གོང་མ་ཀུན་བཏུས་རེད་ད། ལུགས་ཀྱི་རྗེས་འཇུག་སེམས་ཙམ་པ། ལུགས་ཀྱི་རྗེས་འཇུག་གི་སེམས་ཙམ་པའི་ལུགས་ལ་བྱས་ན། དེ་ནི་གཞོན་ནུའི་རྒྱལ་ལ་ག་རེ་ཡོད་རེད་པས་ཟེར་ན། འདི་ནི་བཞག་ཆོག་གི་རེད། ག་རེ་ཟེར་དགོས་རེད། ད་ལུགས་རྒྱུན་ལབ་དགོས་ས་མ་རེད། ད་སེམས་ཙམ་པ་ནི་སེམས་ཙམ་པའི་ལུགས་ཟེར་ན་འགྲིག་གོ་ས་རེད། སེམས་ཙམ་པའི་ལུགས་ལ་བྱས་ན། ཨ་ནི་གཞོན་ནུའི་རྒྱལ་གྱི་ནང་ནས་དང་པོ་དང་པོ་རྒྱུན་ཞུགས་ཞུགས་པ་དེ་སྦྱོར་ལམ་ནས་བཞག་ཆོག་གི་རེད། སྦྱོར་ལམ་ནས་བཞག་ཆོག་གི་རེད། དེ་ཡིན་ཙང་མི་འདྲ་བའི་ཁྱད་པར་དེ་དེ་རེད། གཞོན་ནུའི་རྒྱལ་པོ་ལ་འཕགས་པས་ཁྱབ་པ་ཡོད་ཟེར་ལབ་དགོས་གནད་འགག་དེ་རེད། ད་ག་རེ་ཟེར་དགོས་རེད། སེམས་ཙམ་པའི་ལུགས་ལ་བཞག་བྱས་པ་ཡིན་ན། སྦྱོར་ལམ་ནས་འགོ་བཙུགས་ཏེ་བཞག་ཆོག་གི་རེད་ཟེར་གོ་བ་རེད་མ་གཏོགས་ཅིག་ཡང་སྦྱོར་ལམ་པ་རེད་ཟེར་གོ་བ་མ་རེད་ད། སྦྱོར་ལམ་ནས་འགོ་བཙུགས་ཏེ་བཞག་ཆོག་གི་རེད། ཡིན་གཅིག་མིན་གཅིག་མཐོང་ལམ་དགོས་ཀྱི་མ་རེད་ཟེར། ད་མཐོང་ལམ་བར་ཆད་མེད་ལམ་དུ་བཤད་མི་དགོས་པ་བྱས། ཡིན་གཅིག་མིན་གཅིག་མཐོང་ལམ་བར་ཆད་མེད་ལམ་དུ་ཡར་ཡིན་དགོས་མ་རེད། སྦྱོར་ལམ་ནས་འགོ་བཙུགས་ཏེ། ད་དེ་སྦྱོར་ལམ་དེ་དམིགས་བསལ་གྱི་སྦྱོར་ལམ་ཞིག་རེད། དམིགས་བསལ་སྦྱོར་ལམ་ག་འདྲ་ཞིག་རེད་ཟེར་ན། མཉམ་པར་བཞག་ཐེངས་གཅིག་ལ་མཐོང་ལམ་ཐོབ་འགྲོ་མཁན་གྱི་སྦྱོར་ལམ་དེ་རེད། མཉམ་པར་བཞག་ཐེངས་གཅིག་ལ་ཡར་མི་ལྡང་བ་བྱས་ནས་མཐོང་ལམ་ཐོབ་འགྲོ་མཁན་སྦྱོར་ལམ་ཅིག་ཡོད་ར། དེ་ནས་འགོ་བཙུགས་ཏེ་རྒྱུན་ཞུགས་པ་བཞག་ཆོག་གི་རེད། ང་ཚོ་མཐོང་ལམ་མ་རེད་ཟེར་གོ་བ་མ་རེད། དེ་འདྲའི་གི་སྦྱོར་ལམ་ནས་འགོ་བཙུགས་ཏེ་ད་རྗེས་སུ་ཞུགས་པ་བཞག་ཆོག་གི་རེད། ཡིན་ན་ཡང་རྗེས་སུ་ཞུགས་པ་ཡིན་ཚད་ཚང་མ་དེ་ཨ་ནི་སྦྱོར་ལམ་ནས་མ་རེད་ད། མཐོང་ལམ་བར་ཆད་མེད་ལམ་དེ་ཚོ་ཡང་རྗེས་སུ་ཞུགས་པ་ཡིན་པ་བཤད་མི་དགོས། བར་ཆད་མེད་ལམ་ནི་གང་ཟག་དེ། ད་དེ་སེམས་ཙམ་པའི་ཐུན་མོང་མ་ཡིན་པ་རེད་མ་གཏོགས། ད་དེ་མ་ཡིན་པའི་གྲུབ་མཐའ་ཡོངས་རྫོགས་ཀྱིས་ཞུགས་གནས་བརྒྱད་པོ་ལ་འཕགས་པ་མ་གཏོགས་ཡོད་མ་རེད། སྦྱོར་ལམ་ལ་བཞག་གི་མ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། དབུ་མ་རང་རྒྱུད་པ། ཐལ་འགྱུར་བ་ཡོངས་རྫོགས་ཀྱིས་འཕགས་པའི་གང་ཟག་རྐྱང་རྐྱང་བཞག་གི་རེད། སེམས་ཙམ་པའི་ཐུན་མོང་མ་ཡིན་པ་ཅིག་ནི་ད་གིན་མཉམ་པར་བཞག་ཐེངས་གཅིག་ལ་སྦྱོར་ལམ་ཐོབ་པ་ནི་བཞག་གི་འདུག་ཨ། དེ་མ་གཏོགས་ཡོད་མ་རེད། ད་དེ་གི་ཞུགས་གནས་ཀྱི་ངོ་སྤྲོད་གཉིས་འདི་བྱས། ད་དེ་དཀའ་ལས་ཁག་པོ་ཆགས་ཡོད་ཀྱི་རེད། ཡིན་ན་ད་བྱེད་ཡ་མི་འདུག་ང་ཚོ་འདི་ཡོད་དེ་ངོ་སྤྲོད་བྱེད་དགོས་པ། དེ་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་དེའི་འོག་དེ་ལ་འདི་ཟེར་འདུག་བྱང་སེམས་རྣམས་ཀྱིས་ཟེར། ད་ཉན་ཐོས་དང་རང་རྒྱལ་སྐོར་དེ་ཚར་ཚར་བ་བྱས། ད་བྱང་སེམས་རྣམས་ཀྱིས་ཚོགས་ལམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་པར་བྱེད་ཅིང་། ཨ་ནི་དེ་ནི་ག་རེ་ཟེར་དགོས་རེད། བསྐལ་པ་བརྒྱ་མཚན་བཟང་གི་རྒྱུར་གྲུབ་སྟེ་ཟེར། སྲིད་པ་ཐ་མ་པའི་ཚེ། ཨ་ནི་བྱང་ཆུབ་ཤིང་གི་དྲུང་དུ། ཨ་ནི་སེམས་ལ་རྡུལ་དང་གོས་ལ་མཉམ་པར་བཞག་སྟེ་ཨ་ནི་སངས་རྒྱས་ཀྱི་རེད་ཟེར། ད་དེ་གསུངས་པ་རེད། དེ་མ་གཅིག་ཀློག་ན་ངེས་ལ། ད་འདི་དོན་དག་དེ་ག་རེ་རེད་ཟེར་ན། བྱེ་བྲག་སྨྲ་བའི་སྐད་ཆ་བཤད་ཡོང་དུས་སྐབས་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ཡ་བྱེད་པ་རེད་བ། རྒན་བཀྲ་ཤིས་དོན་གྲུབ། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ཡ་དེ་ཨ་ནི་ཚོགས་ལམ་ཆེན་པོ་ཡན་ཆད་ལ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་རྫོགས་དགོས་རེད། དེ་ཨ་ནི་དང་པོ་དེ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་དེ་དེ་རྫོགས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་དེ་དེ་རྫོགས་དགོས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་དེ་དེ་རྫོགས་དགོས་རེད། ཁ་སང་ཞུས་པ་ནང་བཞིན་བྱས་ནས་ཨ་ནི་དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་བྱས་ན། སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་ནས་འགོ་བཙུགས་ཏེ། ད་ང་ཚོ་བྱང་སེམས་ཀྱི་སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་ནས་འགོ་བཙུགས་ཏེ། སངས་མ་རྒྱས་ཀྱི་བར་དུ་ཡོངས་རྫོགས་མཉམ་པར་བཞག་ཐེངས་གཅིག་ལ་བྱེད་ཀྱི་རེད་ཟེར་ཁ་སང་ཞུས་ཡིན་པ། བསེ་རུ་ལྟ་བུ་ཡིན་ན། བསེ་རུ་རང་རྒྱལ་ལྟ་བུ་ཡིན་ན་ཉན་ཐོས་ཀྱི་ཨ་ནི་སྦྱོར་ལམ་མ་རེད། རང་རྒྱལ་གྱི་ཨ་ནི་སྦྱོར་ལམ་དྲོད་ནས་འགོ་བཙུགས་ཏེ་ཨ་ནི་ག་རེ་ཟེར་དགོས་རེད། རང་རྒྱལ་གྱི་མི་སློབ་ལམ་མ་ཐོབ་ཀྱི་བར་དུ་མཉམ་པར་བཞག་ཐེངས་གཅིག་ལ་བྱེད་ཀྱི་རེད། དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཚོ་ཡང་དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་ཅིག་ལ་ཆ་བཞག་ན། ཨ་ནི་སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་ནས་འགོ་བཙུགས་ཏེ་དེ་ནས་མཉམ་བཞག་ལ་ཡར་མ་ལྡང་བ་ཅིག་ཁོ་རང་མཉམ་པར་བཞག་ཐེངས་གཅིག་ལ་སངས་རྒྱས་སོང་བ་ར། དེ་འདྲ་ཡིན་ཙང་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་ག་དུས་རྫོགས་དགོས་རེད་ཟེར་ན། ཚོགས་ལམ་ཆེན་པོ་ཡན་ཆད་ལ་ཨ་ནི་རྫོགས་ཐུབ་པ་བྱེད་དགོས་རེད། ད་ཚོགས་ལམ་ཆེན་པོ་ཡན་ཆད་ལ་དེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ཚར་བའི་རྗེས་ལ་དམིགས་བསལ་གྱི་ད་དུང་བསྐལ་པ་བརྒྱ་ལ་མཚན་བཟང་འགྲུབ་ཡག་གི། དཔེར་ན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་འགྲུབ་ཡག་གི་རྒྱུ་ཅིག་བསྐལ་པ་བརྒྱ་ལ་ཡོང་རྒྱུ་བསགས་དགོས་རེད། དེ་བསགས་ཚར་བའི་རྗེས་ལ། ད་བསྐལ་ཆེན་གྲངས་མེད་གསུམ་དུ་དེའི་གཞུག་གུ་དེ་ལ་བསྐལ་པ་བརྒྱ་ཆགས་སོང་། དེ་རྫོགས་ཚར་བའི་རྗེས་ལ་དེ་ནི་སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་མངོན་དུ་བྱས་ཅིང་མཉམ་པར་བཞག་ཐེངས་གཅིག་ལ། ཨ་ནི་སྦྱོར་ལམ་དྲོད་སོགས་བཞི་མཐོང་ལམ་སྒོམ་ལམ་མི་སློབ་ལམ་ཡོངས་རྫོགས་མཉམ་དུ་ག་ས་དེ་མཉམ་པར་བཞག་ཐེངས་གཅིག་ལ་ཏོག་ཙམ་བོར་རོགས་བྱས་ནས་སྐྱེ་འོང་བ་རེད། འོ་ད་དེ་གསུང་དགོས་པ་རེད། དེ་ཡིན་དུས་ཙང་ནས་ད་ག་རེ་ཟེར། བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པ་དེ། ཨ་ནི་སྦྱོར་ལམ་དྲོད་མ་ཐོབ་པའི་སྔོན་རོལ་དུ་བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པ་དེ་ཆ་ཚང་ཚང་བ་བྱེད་དགོས་རེད། ཚང་བ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྦྱོར་ལམ་དྲོད་ནས་འགོ་བཙུགས་ཏེ་དེ་ནས་མཉམ་བཞག་ཡིན་ཙང་ནས་དེ་རིང་བསོད་ནམས་ཚོགས་བསགས་ཡ་གོ་སྐབས་ཡོད་མ་རེད། ད་ཡེ་ཤེས་ཀྱི་ཚོགས་ནི་བསགས་ཀྱི་ཡོད་རེད་མ་གཏོགས་བསོད་ནམས་ཀྱི་ཚོགས་གསོག་པའི་གོ་སྐབས་དེ་ཡོད་མ་རེད། དེ་འདྲ་ཡིན་ཙང་བསོད་ནམས་ཀྱི་ཚོགས་རྫོགས་ཡ་དེ་ནི་ག་སོ་ཚོགས་ལམ་ཆེན་པོ་ཡན་ཆད་ལ་སྦྱོར་ལམ་དྲོད་མ་ཐོབ་ཡན་ཆད་ལ་ཆ་ཚང་ཡོངས་རྫོགས་ཨ་ནི་རྫོགས་ཚར་བ་བྱེད་དགོས་རེད། ཆ་ཚང་ཡོངས་རྫོགས་རྫོགས་ཚར་བ་བྱེད་དགོས་རེད། དེ་འདྲ་ཡིན་ཙང་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ཡ་དེ་གཙོ་བོ་དེ་ད་རིང་འདི་ནས་བཤད་དེ་གཙོ་བོ་དེ། ཚོགས་བསོད་ནམས་ཀྱི་ཚོགས་དེ་རྫོགས་དགོས་རེད། ཡིན་གཅིག་མིན་གཅིག་བསོད་ནམས་ཀྱི་ཚོགས་དེ། ཡེ་ཤེས་ཀྱི་ཚོགས་དེ་ཡང་བསགས་བསགས་ཡོད་རེད། ཡིན་ན་ཡང་གཙོ་བོ་དེ་བསོད་ནམས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་དེ་ཚོགས་ལམ་སྦྱོར་ལམ་དྲོད་ཡེ་ཤེས་སྐད་ཅིག་དང་པོ་མ་ཐོབ་པའི་སྔོན་རོལ་དུ་ངེས་པར་དུ་ཚོགས་ཡོངས་སུ་རྫོགས་པ་ཆ་ཚང་རེད་ད། ད་བསགས་རྒྱུ་མེད་ན་མ་གཏོགས་ཆ་ཚང་བསགས་ཚར་བ་བྱེད་དགོས་རེད། སྦྱོར་ལམ་དྲོད་ཡན་ཆད་དུ་བསགས་ཡག་གི་གོ་སྐབས་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། དེ་ནི་མཉམ་བཞག་མ་གཏོགས་ཡོད་མ་རེད་བ་ད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་སྟངས་དེ། ཁ་སང་ང་ཚོ་ཡི་གེ་གྲུབ་མཐའ་རིན་ཆེན་ཕྲེང་བའི་གི་ནང་ལ་ནང་པའི་གྲུབ་མཐའ་འགོ་བཙུགས་འོང་དུས་སྐབས་ལ་དེ་ནི། སངས་རྒྱས་འདི་ནས་འདིའི་བར་དུ་གྲངས་མེད་དང་པོའི་ཚོགས་རྫོགས་ཀྱི་རེད། སངས་རྒྱས་འདི་ནས་འདིའི་བར་དུ། བདག་ཅག་གི་སྟོན་པའི་གྲངས་མེད་གཉིས་པའི་ཚོགས་རྫོགས་ཀྱི་རེད། སངས་རྒྱས་འདི་ནས་འདིའི་བར་དུ་གྲངས་མེད་གསུམ་པའི་ཚོགས་རྫོགས་ཀྱི་རེད་ཟེར་ཏེ་ཁ་ཚོན་ཞུས་ཡིན་པ། དེ་ད་དེ་ལ་ཡར་གཟིགས་ན་དེ་ལ་ཡར་དྲན་གསོ་བཏང་ན་འགྲིག་གི་རེད་བ། འོ་འདུག་སེ་རེད་སང་། དེ་ནས་ད་འདི་ནང་ལ་གཙོ་བོ་དེ་ཨ་ནི་ཚོགས་རྫོགས་ཟེར་གྱི་འདུག་ད་ཚོགས་དེ་ལ་གཉིས་བཞག་དགོས་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ད་བསོད་ནམས་ཀྱི་ཚོགས་ཟེར་ན། དཔེར་ན་ཆ་བཞག་ནས་ཞུས་པ་ཡིན་ན་བསོད་ནམས་ཀྱི་ཚོགས་དེ་ག་འདྲ་ག་འདྲ་རེད་ཟེར་ན། དཔེར་ན། ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡག་ཚོ་འདྲ་བོ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་སོ་ཐར་གྱི་སྡོམ་པ་ཡོད་རེད། སོ་ཐར་རིགས་བརྒྱད། ད་ལྟ་ང་ཚོ་སྡོམ་པ་སོ་ཐར་རེ་བྱེད་དེ་བླངས་ནས་སྲུང་གི་ཡོད་རེད་བ། དེ་གས་དེ་གཙོ་བོ་དེ་ཨ་ནི་སེར་སྣ་གི་ཕྱོགས་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་ད་ཐེག་ཆེན་ཟེར་ན་མི་འདུག་བྱང་ཆུབ་སེམས་དཔའི་ལོགས་ལ་ཞུས་པ་ཡིན་ན། ཨ་ནི་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ། དེ་གས་དེ་ཨ་ནི་ག་རེ་ཟེར་དགོས་རེད། སེར་སྣ་གི་ཚོགས་ཁུལ་དུ་ཆགས་ཀྱི་ཡོད་རེད། དེ་ནས་ཡེ་ཤེས་ཀྱི་ཚོགས་ཟེར་དུས་སྐབས་ལ་གཙོ་བོ་དེ་བདག་མེད་སྒོམ་ཡ། གཙོ་བོ་བདེན་བཞི་མི་རྟག་སོགས་སྒོམ་ཡ། དེ་ཚོ་ད་ཡེ་ཤེས་ཀྱི་ཚོགས་ཆགས་ཀྱི་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་སྐད་མེད་ངེས་སོ། སྐད་མི་འདུག་ཨེ། ད་གོ་དེ། ད་གོ་འདུག་གི་ན། ད་གོ་འདུག་ཨ། ད་ཡང་གོ་མི་འདུག་གི་ན། ད་གོ་གི་གི་ན། ཡ། ངས་ཞུ་ཡ་དེ་དེ་ཞུ་གོ་ལ་ག་རེ་ཟེར་དགོས་རེད། ཚོགས་ཟེར་དུས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ཟེར་ཡ་ཚོགས་ཞིག་ཡོད་ར། ཚོགས་དེ་ལ་གཉིས་བཞག་དགོས་རེད། སེར་སྣ་གི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གཉིས་བཞག་དགོས་རེད། ཨ་ནི་སེར་སྣ་གི་ཚོགས་ཟེར་དུས་ཙ་ནས་གང་ཅི་བཞག་དགོས་རེད་ཟེར་ན། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡག་སོགས་འདྲ་བོ་དེ་འདྲས་དང་། དེ་ནས་ག་རེ་ཟེར་དགོས་རེད། ང་ཚོ་ཅིག་སོ་ཐར་རིགས་བརྒྱད་ཡོད་རེད་བ། སོ་སོ་ཐར་པ་དེ་ལ་སྡོམ་པ་ལ་རིགས་བརྒྱད་ཡོད། སོ་ཐར་རིགས་བརྒྱད། དེ་ཚོ་སློང་ཡག་སོགས་འདྲ་བོ་དང་། ཐེག་པ་ཆེན་པོའི་སྐད་ཆ་བཤད་པ་ཡིན་ན། ཅིག་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ། དེ་ཚོ་སེར་སྣ་གི་ཚོགས་ཁུལ་དུ་ཆགས་བསྡད་ཡོད་རེད། ངེས་འབྱུང་གི་བསམ་པ་སྒོམ་ཡག་དེ་ཚོ་སེར་སྣ་གི་ཚོགས་རེད། ཨ་ནི་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ཕར་ཕྱིན་དང་སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ཚོ་སེར་སྣ་གི་ཚོགས་ཁུལ་དུ་ཆགས་བསྡད་ཡོད་རེད། ད་ཡེ་ཤེས་ཀྱི་ཚོགས་ཟེར་དུས་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ཅིག་གཙོ་བོ་བདེན་བཞི་མི་རྟག་བཅུ་དྲུག་དང་། ད་ང་ཚོ་གྲུབ་མཐའ་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་ཟབ་མོ་སྟོང་པ་ཉིད་ལ་སོགས་པ་དེ་ཚོ་དགོས་པ་དེ་ཚོ་ཡེ་ཤེས་ཀྱི་ཚོགས་ཆགས་བསྡད་ཡོད་རེད་ཟེར་ན། དེ་དེ་འདྲ་རེད་ད། ཕྱིན་དྲུག་གི་ནང་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་ཡོད་རེད་བ། དེ་སེར་སྣ་གི་ཚོགས་བྱས། དྲུག་པ་ཨ་ནི་ཤེས་རབ་ཕར་ཕྱིན་དེ་ཡེ་ཤེས་ཀྱི་ཚོགས་བྱས། ཨ་ནི་བརྩོན་འགྲུས་དང་བསམ་གཏན་གཉིས་ལ་གཉིས་ཀའི་ཆ་ཡོད་རེད། བརྩོན་འགྲུས་དང་བསམ་གཏན་ལ་ཕྱོགས་གཅིག་སེར་སྣ་གི་ཚོགས་ཀྱི་ཆ་རེད་ཡོད་རེད། ཕྱོགས་གཅིག་ཡེ་ཤེས་ཀྱི་ཆ་རེད་ཡོད་རེད། བྱས་ཙང་། སེར་སྣ་གི་ཚོགས་ཟེར་དེ་གང་ཅིའི་ཕྱིར་ཟེར་དགོས་པ་རེད། སེར་སྣ་གི་ཚོགས་ཟེར་ཡ་དེ་གཙོ་བོ་དེ། གཟུགས་ཀྱི་ལག་རྗེས་འཇོག་བྱེད། གཟུགས་ཀྱི་ལག་རྗེས་འཇོག་བྱེད་དེ་ལ་སེར་སྣ་གི་ཚོགས་དང་། ཆོས་ཀྱི་ལག་རྗེས་འཇོག་བྱེད་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་དགོས་རེད་གཙོ་བོ། ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གཙོ་བོ་དེ་སེར་སྣ་གི་ཚོགས་ཟེར་དེ་གཙོ་བོ་དེ། ག་རེ་ཟེར་དགོས་རེད། ད་སྐྱེ་བ་ཡང་མཐོན་པོ་ལ། དཔེར་ན་ཕ་དང་མའི་གོ་འཕང་སྐྱེ་བ་མཐོན་པོ་ལེན་ཡག་དང་། སྐྱེ་བ་ཡང་ལེན་ཚར་བའི་རྗེས་ལ་དེ་གི་ག་རེ་ཟེར་དགོས་རེད། སྐྱེ་བ་ཡང་ལེན་བསྡད་པའི་གང་ཟག་ཁོ་རང་གི་གཟུགས་མཛེས་པ་ཡོང་ཡག་དང་། སྒྲ་སྙན་པོ་ཡོང་ཡག་དང་། དྲི་མ་ཞིམ་པོ་ཡོང་ཡག་དང་། ཨ་ནི་དཔེ་ལུས་ཀྱི་ཆ་ཤས་ཀྱི་ཡོན་ཏན་དེ་ཚོ་དཔེ་ཕུན་སུམ་ཚོགས་པ་ཡག་པོ་ཡོང་ཡག་དེ་འདྲའི་གི་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། དེ་ལ་སེར་སྣ་གི་ཚོགས་ཟེར་དགོས་རེད། ཡེ་ཤེས་ཀྱི་ཚོགས་ཟེར་དུས་སྐབས་ལ་ནང་གི་སྤོབས་པ་དང་། སྤོབས་པ་ཡོད་ར། སྤོབས་པ་དང་རྟོགས་པའི་ཡོན་ཏན་ཐོབ་པ་བྱེད་པའི་གཙོ་བོ་དེ་གི་ལག་རྗེས་འགྲོ་མཁན། གཙོ་བོ་དེའི་རྗེས་ལ་འགྲོ་མཁན་གྱི་ཚོགས་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར། དེ་ནས་ད་འདི་འདྲ་གསུངས་འདུག་ད་དེ་རྒྱུ་དེ་བསྒྲུབས་ཚར་བའི་རྗེས་ལ་ནི་བྱང་ཆུབ་ཤིང་གི་དྲུང་དུ། ད་དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་བྱས་ན་གཅིག་པ་རེད་བ། ཁོ་ནི་གནས་མཆོག་རྡོ་རྗེ་གདན་གྱི་དེ་ནི་བྱང་ཆུབ་ལྗོན་ཤིང་གི་དྲུང་དུ། ཨ་ནི་སྲོད་ལ་སྡོད་དང་གསུངས་པ་རེད། སྲོད་ལ་སྡོད་དང་ཟེར་ཡ་དེ་ཡི་གེ་ནི་ག་འདྲས་སེ་བརྗོད་འདུག་སྲོད་ལ་སྡོད་དང་ཟེར་ཡོང་དུས་སྐབས་ལ། དཔེར་ན་ཆ་བཞག་ན་ད་ང་རང་ཚོ་བོད་པའི་རྩི་སྟངས། བོད་པའི་གི་དཔེ་ཆ་ནང་རྩི་སྟངས་བྱས་པ་ཡིན་ན། ཟླ་བ་བཞི་པ། ས་ག་ཟླ་བའི་གི་ཚེས་པ་14་གི་དགོང་མོ་དེ་རེད། སྲོད་ཟེར་དུས་དགོང་མོར་ཟེར་དགོས་རེད། ས་ག་ཟླ་བའི་ཚེས་པ་14་གི་དགོང་མོ་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་མཛད་པ་12་ཀྱི་ནང་ནས་བདུད་བཏུལ་བའི་མཛད་པ་དེ་བྱས་པ་རེད། བདུད་བཏུལ་བའི་མཛད་པ་དེ་བྱས། ཨ་ནི་གང་ལ་མཉམ་པར་བཞག་ཟེར་དུས་སྐབས་ལ་ད་ཚེས་པ་14་གི་མཚན་གུང་ལ་རེད། ད་མཚན་གུང་ཟེར་དུས་སྐབས་ལ་ད་དཔེར་ན་ཆ་བཞག་ན། ད་ང་ཚོ་དུས་ཚོད་འདྲ་བོ་ཅིག་བརྩིས་པ་ཡིན་ན་གུང་ཟེར་དུས་མཚན་ཕྱེད་དེ་རེད་ད། དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། མཉམ་པར་བཞག་ད་མཉམ་པར་བཞག་དེ་ག་བ་ལ་མཉམ་པར་བཞག་ཡོད་རེད་ཟེར་ན། དེ་ནི་ཞོར་ལ་གྲོལ་ཡེ་ཤེས་སྐད་ཅིག་དང་པོ་ལ་མཉམ་པར་བཞག་ཡོད་རེད་ད། ཞོར་ལ་གྲོལ་ཡེ་ཤེས་སྐད་ཅིག་དང་པོ་ནས་འགོ་ཚུགས་ཏེ་མཉམ་པར་བཞག་ནས། དེ་ནས་ད་དེ་ནས་འགོ་ཚུགས་ཏེ་དེ་ནས་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཡོངས་རྫོགས། ཨ་ནི་བོང་བུ་འདྲ་ནས་བཅད་ནས་ཨ་ནི་ཐོ་རངས་ཤ་རི་དང་པོ་ཤར་འོང་དུས། ཐོ་རངས་ཤ་རི་དང་པོ་ཤར་འོང་དུས་སྐབས་ལ་དེ་ནས་མི་སློབ་ལམ་མངོན་དུ་བྱས་པ་རེད། ད་ཐོ་རངས་ཤ་རི་དང་པོ་ཤར་འོང་དུས་ཚེས་པ་15་ཆགས་ཚར་བ། ས་ག་ཟླ་བའི་ཚེས་པ་15་གི་ཐོ་རངས་ལ། ཨ་ནི་ཤ་རི་དང་པོ་ ཤར་བའི་རྗེས་ལ་ད་ཐོ་རངས་དེ་འདྲའི་ཅིག་ལ་ད་ག་རེ་ཟེར་དགོས་རེད། མི་སློབ་ལམ་ཐོབ་ནས་སངས་རྒྱས་པ་རེད་ཟེར་ད་དེ་གསུང་གི་རེད། ད་དེ་བྱེ་བྲག་སྨྲ་བའི་སངས་རྒྱས་དེ་རེད། ངས་བདག་ཅག་གི་སྟོན་པ་དཔེ་བཞག་དེ་དཔེ་ཅིག་ད་མ་གཏོགས། ད་ཁྱད་མཚར་རེད་ར། བྱེ་བྲག་སྨྲ་བའི་དེ་ནི་སངས་རྒྱས་ཡོངས་རྫོགས་སངས་རྒྱས་ས་གི་གནས་དེ་རྡོ་རྗེ་གདན་ཡིན་དགོས་ཟེར་གི་བ་ལ་དེ་ག་འདྲ་ཡིན་ན། དེ་བྱེ་བྲག་སྨྲ་བ་ཁོ་རང་ཚོ་གི་ལྟ་གྲུབ་རེད། བྱས་ཙང་བདག་ཅག་གི་སྟོན་པ་སངས་ག་འདྲས་སེ་རྒྱས་ཀྱི་ཡོད་ན་ཡང་དེ་ནི་དེ་རྒྱས་པ་ནང་བཞིན་སངས་རྒྱས་གཞན་དེ་ཚོ་གང་ག་ཡང་སངས་རྒྱས་ན་ནི་གནས་མཆོག་རྡོ་རྗེ་གདན་ལ་སངས་རྒྱས་དགོས་རེད་མ་གཏོགས་རྒྱས་ས་གཞན་པ་ཡོད་མ་རེད་ད། རྒྱས་ས་ཡོད་མ་རེད། འོ་དེ་འདྲས་གསུང་དགོས་རེད། དེ་གཅིག་རེད། ག་རེ་ཟེར་དགོས་རེད། དེ་ནས་ད་དེ་སྲིད་ལ་བདུད་དུ་ཟེར་དུས་སྐབས་ལ། དེ་ནས་ད་སངས་རྒྱས་ག་རེ་ཟེར་དགོས་རེད། སངས་རྒྱས་པ་ལ་ཕྱོགས་པའི་གནས་སྐབས་དེ་ལ་སངས་རྒྱས་ཀྱི་ད་དཔེ་རྒྱུ། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས། ཨ་ནི་ག་རེ་ཟེར་དགོས་རེད། ད་མཚན་བཟང་སྒྲུབ་པའི་རྒྱུ་ལ་ཡོན་མཆོག་བསྐལ་པ་བརྒྱ། ཚོགས་བསགས། ཚོགས་བསགས་ནས་ད་དཔེ་སངས་རྒྱས་པ་ལ་ཉེ་བ། དེ་འདྲའི་ཆགས་པའི་གནས་སྐབས་དེ་ལ་དེ་ནི་ག་རེ་ཟེར། སྲིད་ལ་བདུད་དུ་ཟེར་ནས་ག་རེ་ཟེར་དགོས་རེད་ཟེར་ན། ནག་ཕྱོགས་ཀྱི། ནག་ཕྱོགས་ཀྱི་ད་ང་ཚོ་བདུད་དང་དེ་ཚོ་གིས་ད་སངས་རྒྱས་སངས་རྒྱས་པ་ལ་བར་ཆད་རྩོམ་པ་རེད་བ། དེ་བར་ཆད་གནོད་སེལ་དེ་བའི་ཐོག་ནས་བར་ཆད་རྩོམ་ཡ་དེ་ལ་ད་སྲིད་ལ་བདུད་དུ་ཟེར། དེ་ཡིན་དུས་ཙང་ནི་བདུད་བཏུལ་སྟངས་འདྲ་པོ་དེ་ནི་ག་རེ་ཟེར་དགོས་རེད། དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་གི་བདག་ཅག་གི་སྟོན་པའི་གི་ཨ་ནི་ཁོ། བྱམས་པའི་ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱམས་པ་བསྒོམ་སྙིང་རྗེ་བསྒོམས་ནས་སེམས་ཅན་དེ་དག་ལ་དམིགས་པའི་བྱམས་སྙིང་རྗེ་བསྒོམས་ནས་ཨ་ནི་བདུད་དེ་ཚོ་གི་སོ་སོའི་གི་ཚེ། ཨ་ནི་དཔེ་སངས་རྒྱས་པ་ལ་བར་ཆད་བྱེད་མི་ཐུབ་པ་དེ་འདྲ་བྱས་པ་དེ་ལ་བདུད་དུ་ཟེར་གོ་རེད། དེ་ཨ་ནི་ཚེས་པ་11་གི་དགོང་མོ་དེ་ལ་འཁེལ་གྱི་ཡོད་རེད་ཟེར་མོ། ད་བདུད་དུ་ཟེར་གོ་བ་དེ་དེ་རེད་མ་གཏོགས་ཡང་ཅིག་མཚོན་ཆ་དང་དེ་འདྲའི་གི་ཐོག་ནས་བཏུལ་བའི་སྐད་ཆ་མ་རེད་ཟེར། བྱམས་པ་བསྒོམས་ནས་ཨ་ནི་བྱམས་པ་དང་སྙིང་རྗེ་བསྒོམས་པའི་སྟོབས་ཀྱིས་དེ་ནི་སེམས་ཅན་དེ་དག་གི་གནོད་པ་མི་ཚུགས་པ་བྱས་ནས་གནོད་པ་ཕར་ཞི་བར་བྱས་པ་རེད། ད་དེ་རིང་དེ་འདྲའི་ཅིག་རང་ཚོགས་བཞག་ཡིན་ད། དཔེ་ཆ་དེ་འདྲའི་ཅིག་རང་ཚོགས་བཞག་ཡིན། དེ་ནས་ག་རེ་ཟེར་དགོས་རེད། རྣམ་པ་ཚོ་གིས་ཏོག་ཙམ་གོ་མ་ཐུབ་པ་དེ་འདྲའི་ཆགས་ཡོད་ན། ཡང་བསྐྱར་བསྐྱར་དུ་སྒྲ་འཇུག་ཉན་ཡ་དང་དེ་ནས་ཡང་བསྐྱར་དགོངས་པ་བཞེས་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་རྒན་བཀྲ་ཤིས་དོན་གྲུབ་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས།